ཨོ་ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་གི་ད་སྒྲུབ་གནས་གཙོ་བོ་གདན་ས་དེའི་ཀུན་ཏུ་བཟང་པོ་ནགས་ཁྲོད་བཏབ་པའི་སྐོར་དེ་ཞུས་པ་རེད། ད་འདི་ཁོང་དེ་ན་ཕེབས་དགོས་ཡ་རྒྱུ་མཚན་དེ་ད་དེ་འོང་གི་ནང་ལོགས་ལ་ད་འོང་གི་རྒྱལ་ཡོངས་ལ་ཕལ་ཆེར་དགུང་ལོ་5་ཙམ་བཞུགས་ཡོད་པ་རེད་འདུག་ད་དེ་བཞུགས་པའི་སྐབས་སུ་དེ་ནས་ཚལ་སྒང་གྲོང་ཆུང་སྒང་སྤང་གཤོང་ད་དེ་ཚོ་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་སློབ་མ་མང་པོ་ཞེ་པོ་ཅིག་འདུས། ད་དེ་ཚོ་ལ་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པ་བསྐོར། དེ་ནས་བསྟན་བཅོས་དེ་འདྲ་ཡིན་ན་ཡང་མཛད། ད་དེ་འདྲ་མཛད་པ་རེད། ཡིན་ན་ད་དེ་གྲོང་ཚོ་དང་ཐག་ཉེ་བ་ཟེར་བ་རེད་བ། མ་ལུང་པའི་གཞུང་རྐྱང་རྐྱང་བྲིས་སོང་རེད་བ། འོ་དེ་ཡིན་དུས་ཅིག་རྣམ་གཡེང་འདྲ་བོ་བྱས། ད་འདི་འདྲ་བྱས་སོང་ན་ཡོང་ས་མ་རེད། ད་རི་ཁྲོད་ཅིག་ལ་འགྲོ་དགོས་ཀྱི་དགོངས་ནས་དེ་འདྲས་ཀྱི་ཁོང་གིས་གསོལ་བ་བཏབ་པ་རེད་བ། རི་ཁྲོད་དབེན་པ་བསྟེན་པ་དགེ། ལྟན་ཅིག་རང་དབང་བསྟེན་མཛད་གསོལ་ཟེར་དེ་འདྲས་ཀྱི་ཁོང་གིས་གསོལ་བ་བཏབ་པ་ཡིན། དེ་གསོལ་བ་བཏབ་པ་ནང་བཞིན་གྱི་དེ་ནས་ཁོང་གདན་ས་དེ་ལ་ཕེབས་དུས་ད་སྨོན་ལམ་དེ་སྨོན་ལམ་དེ་འགྲུབ་སོང་ཟེར་དེ་འདྲས་གསུངས་ཡོད་རེད། ད་འདི་ཡོད་དུས་དེ་རྒྱ་ཁོམ་མེ་རེ་ཟེར་ཡས་དེ་གནས་སྤོ་ཡིན་གསུངས་འདུག་ད་གནས་སྤོ་ཟེར་དུས་དེ་ནས་ད་དེ་ད་ལྟ་གདན་ས་ཡོད་ས་དེ་གི་ས་ཆ་ལ་བསྡད་བསྡད་མཁན་གྱི་འོ་དེ་གནས་ཀྱི་བདག་པོ་འདྲ་བོ་ཞིག་གནས་སྤོ། གནས་སྤོ་ཟེར་དུས་སྔོན་མ་གཞི་བདག་ལ་གནས་སྤོ་ཟེར་བ། འབྲི་གུང་ཁྲི་གི་གཞི་བདག་ལ་གནས་སྤོ་དགེ་བསྙེན་སེང་གོ་ཟེར་འདུག་དེ་ནང་བཞིན་གནས་ཀྱི་བདག་པོ་འདྲ་བོ་དེ་ས་ཆ་དེ་གི་བདག་པོ་འདྲ་བོ་ལུང་པ་དེ་གི་འོ་དེ་འདྲ་ཡིན་པ་རེད། ད་དེ་ཁོ་གི་དད་པ་ཞུས། དེ་ནས་འགྲོ་མགོན་རིན་པོ་ཆེ་ཁོ་རང་གི་སྤྱིལ་བུ་དེ་ཚོ་ཕུལ། ད་ལྟ་གཟིམ་ཆུང་བསམ་གྲུབ་རས་ཆེན་འོ་དེ་ཚོ་བྱུང་བའི་གི་ལོ་རྒྱུས་ཁ་སང་གོང་དུ་ཞུས་པ་རེད། འོ་དེ་ནས་རྗེས་སུ་ད་ཁོ་རང་ཉམས་ལེན་བྱེད་དུས་རུས་པ་རྒྱ། དེ་ནས་སྒོམ་པ་པོ་བྱེད་དུས་རྒྱ་སྒོམ། མིང་ངོ་མ་མི་རེད་ཟེར། ད་དེ་འདྲ་ཡིན་པ་འདྲ། འོ་དེ་སྐབས་རེ་མ་ཡི་གཞུང་དུ་བ་ཅིག་མཇལ་བསྡད་པའི་བཟོ་འདྲ། སྐབས་རེ་ཡང་གདན་ས་ལ་ཕེབས་པའི་སྐབས་སུ་མཇལ་བསྡད་པའི་བཟོ་འདྲ། འོ་ད་དེ་འདྲ་ཅིག་རེད་འདུག་དེ་རེད་འདུག་དེ་ནས་ཁ་སང་གོང་དུ་ཞུས་རེད་དེ། རྗེ་བཙུན་རས་ཆུང་པ་དང་། དེ་ནས་རྗེ་སྒོམ་ཚུལ། གྲུབ་ཐོབ་དབུ་སེ་དེ་ཚོ་བཞུགས་མྱོང་རེད་ཟེར། དེ་བཞིན་ཁོང་རྣམ་པ་བཞུགས་པའི་སྐབས་སུ་བཞུགས་ས་དེ་ཐག་ཚ་ཕུག་དེ་ཡིན་པ་འདྲ། དེ་འདྲ་ཅིག་ཡོང་གི་འདུག་ལྷོ་རོང་ཆོས་འབྱུང་ནང་ལོགས་ལ་ཐག་ཚ་ཕུག་གི་སྐབས་ལ་ཆེན་པོ་བརྒྱབ་བཞག་འདུག་དེ་འདྲ་ཅིག་རེད། ད་དེ་ནས་འགྲོ་མགོན་རིན་པོ་ཆེ་འདི་ན་ཡར་ཕེབས་ཚར་དུས་ད་གྲོང་ཆུང་སྒང་དང་ཚལ་སྒང་དུ་ཡོད་པའི་གི་གྲྭ་པ་དེ་ཚོ་ཡང་ད་འགྲོ་མགོན་རིན་པོ་ཆེ་འདི་ན་ཡར་ཕེབས་སོང་པ་ཧ་གོ་ནས། དེ་ནས་ཁོང་རྣམ་པའི་ཕ་ཡུལ་ལ་ཕེབས་ཁ་ཤས་སོ་སོ་གི་ད་སྔ་མོ་ཡིན་ན་ཆོས་རྒྱགས་འདྲ་བོ་རེད། དེང་སང་ཡིན་ན་ང་ཚོ་གི་སྟོབས་ཆེ་འདྲ་བོ་དེ་ལེན་ནས། དེ་ནས་རིམ་པས་རིམ་པས་གི་ཡར་འགྲོ་མགོན་རིན་པོ་ཆེ་བཞུགས་ས་ད་ལྟ་གདན་ས་དེ་འོ་ད་དེ་ན་ཕེབས་ཡོང་རོ། ད་དེ་ན་ཕེབས་ཡོང་དུས་དེ་ནས་སློབ་མ་མང་པོ་བྱས། དེ་ནས་དེ་ཚོ་ཚང་མ་ལ་ཆོས་གནང་དགོས་ཡ། འོ་དེ་འདྲས་ཀྱི་མཛད་འཕྲིན་འདྲ་བོ་དེ་ཡར་འགོ་ཚུགས། འོ་ད་དེ་འདྲས་བྱས་ནས་དཔེ་ཡར་གྲྭ་པ་ཡར་མང་རུ་མང་རུ་མང་རུ་འགྲོ་ཕྱིན། ལོ་ཁ་ཤས་ནང་དཔེ་གྲྭ་པ་ཡར་མང་རུ་མང་རུ་ཕྱིན་འདུག་ད་གྲྭ་པ་དེ་འདྲས་ཀྱི་ཐུགས་བསམ་གང་ལ་གང་འཚམ་ཡོང་མཁན། དེ་ནས་ཅིག་སྒོམ་ཉམས་ལེན་ལ་འོ་དེ་འདྲས་ཀྱི་དག་སྣང་ཡོང་མཁན་དེ་འདྲ་ཡིན་དུས། དེ་རིན་པོ་ཆེ་གི་གཙོ་བོ་དེ་ཁྲིད་དེ་ད་སྒོམ་ཉམས་ལེན་གྱི་ཐོག་ནས། ཉམས་ལེན་རང་གི་ཐོག་ནས་ཁྲིད་རྒྱབ་ཡ་དེ་འདྲ་རེད་འདུག་སྤྱིར་བཏང་གི་ཅིག་ང་ཚོ་མཚན་ཉིད་ཀྱི་གྲྭ་ས་ནང་བཞིན་གྱི་འཆད་ཉན་དེ་གཙོ་བོ་མ་བྱས་པའི་ཆེད་གཙོ་བོ་སྒོམ་ཉམས་ལེན་ཁྲིད་ཡ། རྒྱུ་མཚན་ད་དེ་སྐབས་དེ་དུས་ཞབས་དྲུང་སླེབས་ཡོང་མཁན་དེ་ཚོ་ཡིན་ན་ཡང་ཅིག་གྲྭ་ས་དང་དེ་འདྲས་ལ་ཡང་གང་ལ་གང་འཚམ་འགྲོ་མྱོང་མཁན། ཅིག་ཐུགས་བསམ་གང་ལ་གང་འཚམ་ཡོང་མཁན། དེ་ནས་ཅིག་ད་ཉམས་ལེན་རང་གི་ཐོག་ནས་ཅིག་སྒོམ་ཉམས་ལེན་རང་གི་ཐོག་ལ་ཅིག་རེ་བ་བརྒྱབ་བསྡད་མཁན་ད་དེ་འདྲས་ཡོང་བསྡད་པ་དེ་འདྲས་ཅིག་རེད་འདུག་ད་དེ་ནས་ཁོང་གིས་ཆོས་གསུང་བཞིན་པའི་སྐབས་ཅིག་ལ། དེ་ནས་ད་ཕལ་ཆེར་གྲྭ་པ་300་ཆོས་དེ་འདྲའི་སླེབས་མ་སླེབས་མཚམས་ཅིག་ལ། དེ་ནས་སྐུ་ཁམས་ཏོག་ཙམ་མ་བདེ་བྱས། སྐུ་ཁམས་ཏོག་ཙམ་མ་བདེ་བྱས་དུས། དེ་ནས་གྲྭ་པ་ཚང་མས་སྐུ་རིམ་བྱས། སྨན་པ་ཉེ་གནས་དེ་ཚོ་གང་ལ་ཡང་མཇལ་ཁ་མ་གནང་བ་བྱས། དེ་འདྲ་ཡུན་རིང་པོ་ཅིག་བཞུགས། དེ་ནས་བཞུགས་བསྡད་པའི་སྐབས་ལ་དེ་ནས་སྐུ་མཚམས་ཅིག་གྲོལ་ཡོང་དུས། དེ་ནས་འགྲོ་མགོན་རིན་པོ་ཆེ་གིས་ད་བྱང་སྒོམ་པ་བསོད་ནམས་ལ་སོགས་པའི་དྲུང་ནས། དེ་ནས་ད་ཁོ་བོ་ཚོགས་པ་ཀྱང་ཆོས་བཤད་བསྡད་ན་གྲྭ་པ་ལ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཡིན་ནའང་ཁོང་སྐུ་ཚེ་ནི་རིང་པོ་ཡོང་བ་མི་འདུག་ད་ཁོང་གྲྭ་པ་མ་རྐྱང་པ་བྱས་མཚམས་ལ་བྱས་སྒྲུབ་པ་ཉམས་ལེན་བྱས་བཞུགས་བསྡད་ན། དེ་གྲུབ་ཐོབ་ནམ་མཁའ་དང་མཉམ་པ་ཞིག་ཡོང་གི་འདུག་མིག་ཡ་རྒྱང་མཐོང་རྒྱུ་ཡོང་མཁན། མཚན་ཡང་པ་ཉི་ཟླ་མཉམ་པ་ནང་བཞིན་དེ་འདྲའི་ཡོན་ཏན་ཡོད་པ། ད་རྒྱ་གར་གྱི་གྲུབ་ཆེན་ལ་བ་པ་དུག་རྫས་བིར་བ་ཟེར་ཡོད་རེད་བ། ཨོ་དེ་འདྲ་ནང་བཞིན་ཅིག་ཡོང་ས་རེད། དེ་སྤྲུལ་པ་མང་པོ་འགྱེད་ཐུབ་མཁན། མངོན་པར་ཤེས་པ་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་འཆར་བ། འོ་ད་ཚེ་ལོ་དཔག་ཏུ་མེད་པ་ཐོབ་པ། འོ་ད་དེ་འདྲས་ཅིག་ཡོང་ས་རེད། ད་ཁྱེད་ཀྱི་བུ་སློབ་རྣམས་ཀྱིས་ནི་གསོལ་བ་འདེབས་པའི་རྟེན་ཙམ་མ་གཏོགས། དེ་ཅིག་མཇལ་བ་དང་ཡང་དེ་འདྲས་ཆོས་འཆད་ཉན་ན་ཡོང་གི་མ་རེད། ད་ཁྱེད་བུ་སློབ་ཚོས་ད་ག་འདི་གདམ་གི་ཡིན། ཁྱེད་ཚོ་གྲོས་གྱིས་ལ་དེ་ང་ལ་ལན་རྒྱོབ་ཤོག་གསུངས། དེ་འདྲས་ཀྱི་བཀའ་མར་གནང་རེད་བ། ད་དེའི་སྐབས་སུ་དེ་ནས་རྒན་པ་དང་དུ་ད་ཁོ་ཚོ་ཁང་པ་ལ་ཚོགས་ནས་གྲོས་བསྡུར་བྱས་ནས། དཔེ་གྲོས་བསྡུར་མང་པོ་ཞིག་ཐག་མ་ཆོད། ད་དགེ་བཤེས་གླང་ལ་སོགས་པ་བགྲེས་པོ་དེ་ཚོ་ཐག་རྩ་ཕུག་ལ་གྲོས་བསྡུར་བྱས་ནས། འོ་ད་རིན་པོ་ཆེ་མྱ་ངན་མི་འདའ་དུས་དེ་ནི་ད་མ་རེད་ཟེར། སེམས་ཅན་གྱི་དོན་མེད་པ་བྱ་རྒྱུ་མེད་དུས་ཚོགས་པ་བསྐྱང་དགོས་རེད་ཟེར། ཁོ་ཚོ་བསམ་འཆར་དེ་དང་། ཡང་བླ་མ་ཉང་རེ་དང་མི་ཉག་སྒོམ་རིང་དང་། ད་ཞང་སྟོན་ཁོ་ཚོའི་རེ་བ་དང་ཏྲེ་བོ་དགེ་འཕེལ་ལ་སོགས་པ་དེ་ཚོ་ཡང་མང་ཁང་གང་ཁོ་རང་ཚོའི་ཚོགས་པ་འདྲ་ཞིག་གྲོས་བསྡུར་བྱས་ནས། ད་རིན་པོ་ཆེ་བཞུགས་བསྡད་པའི་གཅིག་པུ་འགྲིག་གི་རེད། ཁྲིད་འདུག་པ་རྣམས་ནི་གཟིམ་སྤྱིལ་ལ་གསོལ་བ་བཏབ་ཆོག་གི་རེད། སྐུ་མཚམས་མཛད་པ་ཞུ་ཟེར། ད་དེ་ཁོ་ཚོ་དེ་མོས་མཐུན་ཡོད། དེ་ཡག་ཅིག་ཞུ་དུས། ད་འོ་ན་ཁྱེད་ཚོ་སོ་སོར་ཕར་གྱིས་སོང་ཟེར། ད་ཁྱེད་ཚོ་སོ་སོ་ཕར་ལོག་སོང་ཟེར། ད་ང་མཚམས་བྱས་བསྡད་ཀྱི་ཡིན་གསུངས། ད་དེའི་སྐབས་སུ་དེ་ནས་གྲྭ་པ་ད་ཕལ་ཆེར་ད་སོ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 ་གི་ལུང་པར་འགྲོ། དེ་འདྲའི་སྐབས་དེ་ལ་ཡང་ཚང་མས་གྲོས་བསྡུར་བྱས་ནས། འོ་ད་དགེ་བཤེས་ཞང་དེ་གདན་འདྲེན་ཞུ་དགོས་རེད་ཟེར་དུས། ཁོང་གཡས་ལ་བཞུགས་བསྡད་འདུག་ད་དེ་ལན་བཏང་ནས། ད་བླ་མས་ནི་གྲྭ་པ་ ཐམས་ཅད་ཕར་སོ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 ་ལ་བཏང་ནས་གྲྭ་པ་ཐམས་ཅད་ཕར་གྱེས་འགྲོ་ཡ་ཉེན་ཁ་འདྲ་བོ་འདུག་ད་དགེ་བཤེས་མགྱོགས་སུ་ཕེབས་རོགས་བྱེད་ཟེར། ཁོང་གིས་རྟ་རྒྱུགས་ནས་ཅིག་ཕེབས་ཡོང་དུས་ད་ཁོང་གིས་དུས་གསུམ་སངས་རྒྱས་ཀྱི་ལ་དེ་ནས་ཡོན་ཏན་དང་སྤྲུལ་པ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ་ཟེར། རེད་དེ་དེ་ང་ཚོས་མཇལ་རྒྱུ་མེད་ན་དུས་གསུམ་སངས་རྒྱས་ལ་ཡོན་ཏན་དེ་འདྲ་ཡོད་ཅིག་ཕན་གྱི་རེད། ད་དེ་འདྲ་ཅིག་གསུངས་ཡོང་དུས་དེ་ནས་གྲྭ་པའི་གྲོས་བསྡུར་ཞིག་དང་ཚང་མ་ཡང་ཕར་ཁ་ཕྱོགས་འདྲ་བོ་ཅིག་འགྱུར་ནས་དགེ་བཤེས་ཀྱིས་ཡར་འགྲོ་མགོན་རིན་པོ་ཆེ་མཚམས་བཞུགས་འདུག་ས་ལ་ཡར་ཁོ་ཨུ་ཚུགས་བརྒྱབ་ཡར་འཛུལ་ནས་འགྲོ་མགོན་རིན་པོ་ཆེ་སྐུ་མདུན་ལ་ངུས་ནས། ད་སློབ་དཔོན་རིན་པོ་ཆེ་གིས་ད་ཚོགས་པ་གཏོར་གཏོང་གི་རེད་ཟེར་གྱི་འདུག་ཟེར། དེ་འདྲའི་ཐུགས་དགོངས་བྱུང་ཟེར། ད་ཐུགས་ལ་ཏིག་ཏིག་གདུང་འདྲེ་འདྲ་ཞིག་ཞུགས་སུ་མེད་འགྲོ་ཟེར། ད་གདོན་གསོལ་བ་རེད་བས། གྲྭ་པ་རྐྱང་པ་ལ་མི་དགྱེས་པ་དེ་དེ་འདྲའི་ཆོས་སྐྱོང་འདྲ་བོ་དེ་འདྲ་ཡོད་ན་ད་དེ་ངས་མ་གྲུབ་བྱས་བ་མཐུ་རྒྱབ་ཅིག་བསྒྲལ་བཞག་དགོས་རེད་ཟེར་དེ་འདྲ་ཞུས་རེད་བ། དེ་ཞུ་དུས་འགྲོ་མགོན་རིན་པོ་ཆེ་གིས་འོ་ད་དགེ་བའི་བཤེས་གཉེན་ཁྱེད་ཚོ་ཅི་གསུངས་ན་དེ་འདྲ་བྱེད་དགོས་ཟེར། དེ་དཔའ་བོ་མཁའ་འགྲོ་དེ་ཚོ་ཚང་མ་ཁོང་མཚམས་སྒྲུབ་པ་རྒྱབ་ཡ་དེ་ག་རང་ལ་དགྱེས་པ་འདྲ་ཞིག་འདུག་ཟེར་དེ་འདྲ་གསུངས་འདུག་ད་དེ་འདྲ་གསུངས་ཡོང་དུས་དེ་ནས་དགེ་བཤེས་ཞང་གིས་ད་ཆོས་བཤད་པ་ལ་མི་དགྱེས་མཁན་གྱི་དཔའ་བོ་དང་ཅིག་མཁའ་འགྲོ་མ་དེ་ཚོ་ཡོད་ན་ད་དེ་ཚོ་བཏུལ་རོགས་པ་ཟེར། ད་ཁོང་ཚོ་ཆོས་བཤད་ཡ་ལ་མི་དགའ་ཅིག་དེ་འདྲའི་སྐབས་བྱུང་ན་དེ་གནང་དུས་དེ་ནས་གྲྭ་པ་རྒན་པ་ཚང་མ་གིས་དེ་མི་འདྲ་བོ་ད་དེ་འདྲ་ཅིག་ཡིན་གཅིག་མིན་གཉིས་ད་ཆོས་གནང་དགོས་ཡོད་ཟེར་དུས་དེ་ནས་རིན་པོ་ཆེ་ཁོང་རང་ཞལ་བཞེས་གནང་། འོ་ད་ཁྱེད་ཚོ་བསམ་པ་བཟང་པོ་རེད་ཟེར། ད་ཁོ་བོ་ན་ནིང་ནས་ཉེ་གནས་ཚོ་ལ་དེ་འདྲའི་སྐད་ཆ་བཏང་ཚར་ཡིན། འབུལ་བ་གསེར་སྲང་གང་ཡན་ཆད་ཁྱེད་ཚོ་རྩ་བ་ནས་ལེན་གྱི་མེད། ང་མཚམས་བཅད་བསྡད་ཀྱི་ཡིན། ད་ཡིན་ན་ད་ཁྱེད་ཚོ་དེ་འདྲའི་རེ་བ་འདྲ་བོ་དེ་འདྲ་ཡིན་དུས་ད་ངས་ཅིག་གྲྭ་པ་ལ་ཡང་ཆོས་དེ་འདྲ་བྱེད་ཀྱི་ཡིན། འོ་ད་དེ་འདྲ་གི་ཞལ་བཞེས་གནང་འདུག་འོ་དེ་རེད། དེ་ཡིན་དུས་ད་འདིའི་སྐོར་དེ་བཀའ་མོལ་གྱི་ཡོང་སྟངས་འདྲ་བོ་དེ་པཎ་ཆེན་ཆོས་དབྱིངས་མཛད་ཞེས་པའི་རྣམ་ཐར་དང་ཆོས་སྐུ་པས་མཛད་པའི་རྣམ་ཐར་ནང་ཚིག་འབྲུ་འདྲ་བོ་ཏོག་ཙེ་ཏོག་ཙེ་ཅིག་འདུག་དེ་མ་གཏོགས་རྩ་བའི་ཆ་ནས་གཅིག་པ་རེད། ད་ཚང་མས་དེ་གྲོས་བསྡུར་འདྲ་བོ་དེ་བྱས་ཡོང་དུས་དེ་ནས་འགྲོ་མགོན་རིན་པོ་ཆེ་གིས་ད་བོད་བསོད་ནམས་འདི་མ་གཏོགས་མེད་པ་རེད་ཟེར། དེ་ནས་ཁོང་སྤྱན་ཆབ་འདྲ་བོ་གཟིགས། དེ་བཞིན་གྲོས་བསྡུར་སྔ་མ་དེ་ནང་བཞིན་བྱས་པ་ཡིན་ན་དེ་འདིར་རྒྱ་གར་གྱི་གྲུབ་ཐོབ་ནང་བཞིན་དེ་འདྲ་ཡོང་གི་རེད་ཟེར། དེ་གནས་འདི་ཚོ་ཡང་ལྷོ་ཕྱོགས་དཔལ་གྱི་རི་དང་འདྲ་བ་དེ་འདྲ་ཡོང་གི་རེད་གསུངས། འོ་དེ་འདྲས་ཀྱི་བཀའ་མོལ་འདྲ་བོ་གནང་། དེ་ནས་ཆོས་གནང་རྒྱུ་འོ་དེ་འདྲས་བྱས་ནོ། དེ་འདྲས་ཅིག་བྱས་ནས་དེ་ནས་རིམ་པས་རིམ་པས་ཀྱི་ཆོས་གནང་། ད་ཆོས་གནང་པའི་སྐབས་སུ་ཡིན་ན་ད་འགྲོ་མགོན་རིན་པོ་ཆེ་གི་ཆོས་གནང་སྟངས་དེ་ཅིག་ཐུན་མོང་མ་ཡིན་པ་ཆགས་ནས་སྤྱིར་བཏང་གི་ད་མང་ཚོགས་ཆོས་འདྲ་བོ་དེ་འདྲ་གནང་ཡོང་དུས་ཐུན་མོང་གི་ཞུ་སྐད་ཐོག་ནས་གནང་། དེ་ནས་གང་ཟག་སོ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 ་ལ་སོ་སོ་གི་དབང་པོ་དང་རྒྱུད་ཚོད་དང་འོ་ད་འདི་གོ་ཅིག་སྐལ་པ་དང་འཚམས་པའི་གི་འོ་ད་དེ་འདྲས་ཀྱི་ཆོས་གནང་བའི་གི་ཐབས་མཁས་འོ་ད་དེ་འདྲས་ལྡན་བསྡད་པ་ཅིག་འོ་ད་དེ་འདྲས་ཀྱི་དེ་འདྲས་ཐབས་མཁས་ཀྱི་ཐོག་ནས་པའི་གནས་ལུགས་འདྲ་བོ་ཕར་རང་ངོ་སྤྲོད་ཐུབ་ཀྱི། བླ་མའི་སྐུ་མདུན་ཆོས་ཞུ་ཡོང་ཡ་དེ་ཅི་རེད་ཟེར་ན་གནས་ལུགས་འདྲ་བོ་རྟོགས། ཕྱག་རྒྱ་ཆེན་པོ་རྟོགས། ཕྱག་རྒྱ་ཆེན་པོ་རྟོགས་ན་རང་གི་སེམས་ཀྱི་གནས་ལུགས། རང་གི་སེམས་ཀྱི་གནས་ལུགས་རྟོགས་སོང་ན་རྟོགས་ནས་དེ་ལ་གོམས་ཤིང་འདྲིས་སོང་ན་དེ་ནས་ད་འཁོར་བ་ལས་འདས་མྱ་ངན་ལས་འདའ་ཟེར་དམིགས་ཡུལ་དེ་རེད་བ། ད་དེ་ཆེད་དུ་ཅིག་སླེབས་ཡོང་དུས་ད་དེ་ཚོ་ཚང་མ་ཕར་ར་འཕྲོད་པ་ཅིག་དགོས་རེད་བ། འོ་དེ་རེད། དེ་ར་འཕྲོད་པ་ཅིག་དགོས་དུས་དེ་ནས་འགྲོ་མགོན་རིན་པོ་ཆེ་གིས་སོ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 ་གི་གནད་འགག་འདྲ་བོ་མཁྱེན་པའི་ཐོག་ནས་ཆོས་མང་པོ་ཅིག་གནང་བཞག་པ། ད་སློབ་མ་དེ་ཚོ་རེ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 ་ནས་གནང་ལུགས་གནང་སྟངས་ཚང་མ་ཡིག་ཐོག་འཁོད་ཡོད་མ་རེད། དེ་ནས་ཏོག་ཏོག་ཙམ་འཁོད་བསྡད་པ་དེ་ཚོ་ངོས་ནས་བལྟས་པ་ཡིན་ན་དཔེ་ཐུན་མོང་མ་ཡིན་པའི་གི་ཆོས་གནང་སྟངས་ཡོད་བསྡད་པ་རེད། དེ་དེ་ཅིག་བླ་མ་མགོན་པོ་ཟེར་ཡ་དེ་དཔེ་ཆ་མང་པོ་སྦྱངས་བསྡད་མཁན་དེ་འདྲ་རེད་འདུག་བ། དེ་ནས་འགྲོ་མགོན་རིན་པོ་ཆེ་གི་བསྙེན་པ་ཅིག་གསན་ནས་དེ་ནས་ད་སྒོམ་ཅིག་ཞུ་དགོས་འདུག་ཟེར། དེ་སྙམ་ནས་དེ་ནས་ཅིག་ཡོང་དུས་འགྲོ་མགོན་རིན་པོ་ཆེ་དང་མཇལ་ཕྱག་འཚལ་ཏེ་དེ་ནས་གསོལ་བ་འདྲ་བོ་བཏབ་ཡོང་དུས་དེ་ནས་འགྲོ་མགོན་རིན་པོ་ཆེ་གིས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ཡང་དེ་ཉིད་ཡིན། ཞེས་གསུངས་པ་རེད། དེ་གསུངས་ཡོང་དུས་དེ་ནས་ཁོང་གིས་དེ་ལ་བསམ་བཞིན་དུ་བསམ་བློ་དེ་བཏང་སོང་དུས་དེ་ནས་སེམས་ཀྱི་ངོ་བོ་ཇི་ལྟ་བ་རྟོགས་སོང་རེད་ཟེར། དེ་ནས་འགྲོ་མགོན་རིན་པོ་ཆེ་འོ་སྒོམ་འདེབས་ན་དེ་འདྲས་འདེབས་དགོས་རེད་ད། དེ་ག་ཡིན་ད་ད་ག་རང་རེད་ཟེར་ཏེ་དེ་ཉིད་ངང་ནས་ཁྱོད་བཙལ་ཆོག་ཅེས་གསུངས་ནས་དེ་ནས་མགོན་པོ་པ་དེ་དཔེ་གྲུབ་པ་ཐོབ་སོང་རེད། དེ་ནས་ཡང་ཁོང་གི་སློབ་མ་ད་མར་པ་ཡོད་རེད་བ། འོ་མར་པ་དེ་དཔེ་ཡང་དཔེ་ཆ་སྦྱངས་ནས་དཔེ་གྲྭ་ས་དེ་འདྲ་ཡུན་རིང་པོ་བཞུགས་བསྡད་རེད་བ། མཁས་པ་ཆེན་པོ་གི་གྲྭ་ས་ལ་བཞུགས། སྔགས་མཚན་ཉིད་ཐམས་ཅད་སྦྱངས་བསྡད་རེད། ད་ཁོང་གི་ཐུགས་དགོངས་ལ་ད་ཡོང་ཡ་ཞིག་མི་ཚེ་ལ་ཆོས་ཉན་ཡང་ད་ཐ་མ་ཉམས་ལེན་ཞིག་བྱེད་དགོས་ཀྱི་འདུག་ཉམས་སུ་ལེན་པ་ལ་བླ་མ་མཚན་ལྡན་ཅིག་གལ་ཆེ་བ་འདུག་ད་བླ་མ་ག་འདྲས་དྲག་གི་རེད་ཟེར་དུས་དེ་འགྲོ་མགོན་རིན་པོ་ཆེ་གི་སྙན་གྲགས་འདྲ་བོ་གསན་ནས་ཅིག་ཡོང་དུས་ད་འགྲོ་མགོན་རིན་པོ་ཆེ་མཇལ་བ་ཡོང་ནས་དེ་ཞག་བཞི་སོང་དུས་འགྲོ་མགོན་རིན་པོ་ཆེ་མཇལ་ནས། དེ་ནས་འགྲོ་མགོན་རིན་པོ་ཆེ་མཇལ་ནས་དེ་ནས་འགྲོ་མགོན་རིན་པོ་ཆེ་གིས་འོ་ད་ཁྱོད་ཕྱག་འཚལ་དགོས་མ་རེད་ཟེར། སྐྱིལ་ཀྲུང་བྱས་སྡོད་ཨ་གསུངས། དེ་ནས་ཆོས་ཅི་གང་མ་གསུངས་པར་དེ་ནས་ཁྱོད་ག་འདྲ་ཡིན་ཅི་འདྲ་ཡིན་སོགས་དེ་འདྲའི་སྐད་ཆ་ཁ་ཤས་ཅིག་དྲིས། ད་ཕྱིན་ཆད་ཁྱོད་སྐྱེས་པ་ལ་ཅི་བྱུང་ན་ཡང་ཟེར། ད་བསམ་བློ་ནང་ཅི་འདྲ་བྱུང་ན་གྲོགས་པོ་ལ་མ་ཤོད། ག་རེ་བཞུགས་ས་ལ་སྐྱིལ་ཀྲུང་བྱས་ནས་བཞུགས་ཨ་གསུངས། དེ་ནས་གསུངས་ཡོང་དུས་མར་པ་ཁོ་རང་གི་སྤྱིལ་བུའི་ནང་དེ་འདྲའི་ཅིག་བཞུགས་བསྡད་དུས་དེ་ནས་རང་བཞིན་གྱིས་སྒོམ་ཅིག་ཆགས། སྒོམ་ཅིག་ཤེས་ཡོང་ནས་ད་ཕྱིས་སུ་དཔེ་རྟོགས་པ་མཆོག་ཏུ་གྱུར་པ་དེ་འདྲ་ཆགས་སོང་རེད་བ། འོ་དེ་ཤར་ནས་འགྲོ་མགོན་རིན་པོ་ཆེ་ངོ་སྤྲོད་མཛད་ནས་འོ་རྟེན་འབྲེལ་གྱི་གནད་ཀ་ཞིག་ལ་ངས་དེ་དུས་ཁྱོད་ལ་སྒོམ་དེ་མ་བཏབ་ན་ཡང་ཉན་གི་མི་འདུག་འགྲིག་གི་མི་འདུག་ཡིན་ན་ཁྱོད་རང་གིས་ཚོར་ན་ཡང་འགྲིག་གི་མི་འདུག་འོ་ད་དེ་ཡིན་དུས་ངས་དེ་འདྲའི་གནད་འགག་འདྲ་སོང་རེད། ད་སྐྱེས་བུ་དམ་པ་ཟེར་ཡ་དེ་ལས་སླ་པོ་མ་རེད་བ། ཟླ་དགུ་མ་ཚར་བར་སྒོམ་འདེབས་ཤེས་མཁན་དེ་ད་ང་མ་གཏོགས་ཡོད་རེད་པས། ད་སྒོམ་ཟེར་དུས་ཅིག་མང་པོ་ཅིག་ཡོད་མ་རེད། ཁྱོད་རང་མོས་གུས་དང་ལྡན་པ་རེད་བ། དེ་དུས་བཀའ་བརྒྱུད་ཀྱི་བྱིན་རླབས་ཞུགས་སོང་རེད། འོ་དེ་དུས་ད་ཚོད་དེ་ཞབས་ཞུ་ཡ་དེ་ལ་ཐུག་བསྡད་དོ་རེད་བ། འགག་རྩ་འདྲ་བོ་དེ་བྱས་ན་མ་ཡོང་ནི་ཅང་ནི་ཡོན་ཏན་སྐྱོན་སྐྱེ་གི་མ་རེད་བ། ཅིག་གོ་བ་འདྲ་བོ་དེ་མང་པོ་སྐྱེ་བསྡད་ཀྱི་འདུག་དཔེ་ཆ་མང་པོ་བལྟས་བསྡད་དུས་ཅིག་གོ་ཡུལ་འདྲ་བོ་དེ་མང་པོ་བཞག་བསྡད་ཀྱི་རེད། རྒྱུད་ལ་ཁྱོན་ནས་མ་སྐྱེས་དུས་ཁོ་ཐ་དད་འདྲ་བོ་དེ། འོ་དེ་རེད། དེ་དུས་ད་ཅིག་བྱས་ བྱིན་རླབས་དེ་ཚོ་ཞུགས་སོང་ན་དེ་ནི་འཁོར་འདས་ཀྱི་དབྱེ་བ་འདྲ་བོ་ཕྱེ་ཐུབ་པ་སྤུ་རིས་འདྲ་བོ་ཕྱེ་ཐུབ་པ་དེ་འདྲས་རེད། དེ་དུས་དེ་ད་ཁྱོད་ཡག་པོ་རེད་གསུངས་དེ་འདྲས་ཀྱི་གདམས་པ་གནང་འདུག་དེ་ནས་རླངས་སེང་གེ་རྒྱལ་མཚན་དེ་ཡང་རྗེས་ཤུལ་ལ་བཞུགས་བསྡད་དུས་ཕག་མོ་གྲུ་པ་དེ་དཔེ་མི་སྲིད་རེད་ཟེར་དེ་འདྲས་ཀྱི་རྣམ་ཐར་ཐོས་ཡོང་དུས་དེ་ཐོས་པ་ཙམ་གྱིས་ཁོ་རང་ལ་དམིགས་བསལ་གྱི་ཚོར་སྣང་འདྲ་བོ་ཞིག་ཉམས་དེ་འདྲས་དམིགས་བསལ་ཞིག་སྐྱེས་ཡོང་། དེ་ནས་གསོལ་བ་བཏབ་ནས་ཡོང་དུས་གདན་ས་དེ་ལ་ཡར་སླེབས་ནས་རིན་པོ་ཆེ་མཇལ་བ་ཙམ་གྱིས་དེ་ནས་ཁོ་སེམས་ཀྱི་ངོ་བོ་ག་འདྲས་ཡིན་ན་ད་ག་རང་ཅིག་རྟོགས་སོང་བ་དེ་འདྲས་ཅིག་རེད། དེ་ནས་རྗེ་བཙུན་གླིང་རས་པ་དེ་ཡང་འགྲོ་མགོན་གྱི་མཚན་དེ་ཚོ་གསན་ནས་ཁོང་ལྷོ་རུར་བཞུགས་བསྡད་དུས་ལོ་ལྔ་ནས་ཁྱོད་དོན་འགྲུབ་ཀྱི་རེད་གསུངས་དེ་འདྲས་ཀྱི་ལུང་བསྟན་འདྲ་བྱུང་འདུག་བ། དེ་ནས་ཁོང་མོན་ལ་ཕེབས་ཡ་འདྲ་བོ་རེད། དེ་འདྲས་ཅིག་སྐབས་ལ་འགྲོ་མགོན་རིན་པོ་ཆེ་གི་སྙན་གྲགས་འདྲ་བོ་དེ་གོ་ནས་འོ་དེ་ལོ་ལྔ་ད་ལྟ་འོ་ད་ང་ལུང་བསྟན་པ་དེ་ད་ག་རེད་དགོངས་ནས་དེ་གདན་ས་དེ་ལ་ཕེབས་ཡོང་དུས། དེ་ནས་གླིང་རས་ལ་མགུར་གྱི་བཀའ་རྒྱ་དེ་ཚོ་སྤྲོད། དེ་ནས་ང་རང་རང་གི་ཁྲིད་ཅིག་དགོས་ཀྱི་འདུག་གསུངས་ནས་དེ་ནས་གདམས་པ་དེ་ཚོ་བཏབ་པ་ཙམ་གྱིས་དེ་རྟོགས་པ་མཆོག་ཏུ་གྱུར་སོང་རེད་བ། འོ་ལོ་གསུམ་གྱི་སྒྲུབ་པ་འདྲ་བོ་རྒྱབ་ཀྱི་ཡིན་གསུངས་ནས་ད་ལྟ་གླིང་རས་ཕུག་ལ་དེ་ནས་ཁོང་དུས་ཚོད་ཐུང་ཐུང་ནང་ལ་རྟོགས་པ་སྐྱེས་ནས་རྗེ་ཞལ་ནས་གཉུག་མའི་དོན་སྒོམ་ཞིག་གསུངས་ནས་སྒོམ་ལ་སྦྱངས་ཟེར་ད་སྒོམ་བྱ་སྒོམ་བྱེད་དོ་གཏོར་ནས་དེ་སྒོམ་ཐུན་མཚམས་དུ་བཟུང་རྒྱུ་མི་གདའོ་གསུངས་ནས་དེ་ནས་ཁོང་གིས་རྟོགས་པའི་མགུར་དེ་ཚོ་གསུངས་ནས་དེ་ནས་ར་སྐད་ཅིག་གིས། ད་ཅིག་ཆར་གྱིས་གྲོལ་བ་འོ་དེ་འདྲས་ཆགས་སོང་རེད་བ། དེ་ནས་བླ་མ་མི་ཉག་སྒོམ་རིང་དེ་ཚོ་ལ་ཡང་ཡི་གེ་བརྒྱ་པའི་ཁྲིད་དེ་ཚོ་ད་མཛད་ཟེར་ཡོང་གི་འདུག་བས། སྔོན་དང་ཐ་ཡིན་ན་ང་ཚོ་སྔོན་འགྲོ་ཁྲིད་ལ་ཡི་གེ་བརྒྱ་པ་དགོས་རེད་བ། འོ་དེ་སྡིག་སྒྲིབ་དག་བྱེད་དེ་སྔ་མོ་སྔ་མོ་གི་ཁྲིད་སྲོལ་རེད་དོ། ད་དེ་འདྲས་བྱས་ནས་ཡང་ཁོང་ལ་ཡང་ཉམས་ཁྱད་པར་ཅན་དེ་འདྲས་སྐྱེས་རེད། ད་ཁོང་ལ་ཡང་ངོ་སྤྲོད་བྱས་ཡོང་དུས་དེ་ནས་ཁོང་གི་ཕ་བསད་མཁན་གྱི་མི་དེ། ད་གདན་ས་དེ་ལ་ཆོས་ཞུ་བ་སླེབས་བསྡད་རེད་བ། དེ་འགྲོ་མགོན་རིན་པོ་ཆེ་གིས་དེ་ཧ་གོ་བྱས། དེ་ཧ་གོ་དུས་དེའི་ཐག་ཉེ་ས་དེ་ན་འདྲེ་གཅིག་གྲ་སྒྲིག་བྱས་ཏེ་ཞོག་ཞོག་ཨ་སོང་སྟེ་དེ་འདྲ་དེ་བཞག་དེ་ནས་མི་ཉག་སྒོམ་རིང་ཕར་མཉམ་དུ་ཁྲིད་བྱས་ཅེས་འགྲོ། དེ་ནས་ཕར་འགྲོ་སོང་། དེ་སོང་པ་དང་མི་ཉག་སྒོམ་ཆེན་གྱིས་དེ་ཁོང་གི་ཕ་བསད་མཁན་མི་དེ་རག་པ་དང་དེ་ནས་ཁོང་གི་རྦད་དེ་ཁོང་ཁྲོ་ལངས་བྱས་ཤ་ལན་ལེན་ཡག་བསམ་ན་འདྲ་བོ་ཁོ་ནས་ལམ་འདྲེ་དེ་སྒང་ལ་འདྲེ་དེ་དེ་ན་ཡོད་དེ་དེ་འདྲེ་དེ་ཁུར་ནས་ཕར་ཕྱོགས་སྒང་ལ་རྦད་དེ། ད་རླུང་གིས་ཟེར་བ་རེད་བ། ཁོང་ཁྲོ་གིས་དེ་ནས་ཤོར་འགྲོ་ནས་དེ་འདྲ་བྱས་འདུག་བ། ད་ཤོར་འགྲོ་དུས་དེ་ནས་ཕར་ཕྱོགས་དེ་བྲོས་ནས་ཡར་སྤྱིལ་བུ་ནང་འཛུལ་འགྲོ་བ་རེད་བ། དེ་འདྲ་ཅིག་ལ་འགྲོ་མགོན་རིན་པོ་ཆེ་གིས་མི་ཉག་སྒོམ་རིང་ལ་སྒོམ་རིང་གསུངས་འདུག་བ། འོ་ད་ཁྱོད་ད་ལྟ་ཞེ་སྡང་གི་འོ་ཅིག་རང་ངོ་དེ་ལ་ལྟོས་གསུངས། དེ་འདྲ་གི་བཀའ་གནང་འདུག་བ། དེ་འདྲ་ཅིག་ལ་དེ་ནས་སྒོམ་རིང་གིས་ད་ལྟ་ཕ་རོལ་པོ་ལ་སྐྱེས་པའི་ཞེ་སྡང་ཞེ་ནས་སྡང་བའི་གི་སེམས་དེ་ལ་ཅིག་བལྟས་ཡོང་དུས་དེ་ནས་སྡང་ཤ་སྡང་ཤིང་འདྲ་བོ་དང་སྡང་བའི་ངོ་བོ་འདྲ་བོ་དེ་གྱུར་ནས་མེད་པ། འོ་མེ་ལོང་ལྟ་བུའི་ཡེ་ཤེས་འདྲ་བོ་དེ་འཆར་ཡོང་། དེ་འདྲས་ཀྱི་ཐོག་ནས་དེ་ངོ་འཕྲོད་ནས་འོ་རྟོགས་པ་མཐར་ཐུག་གི་རྒྱུད་ལ་སྐྱེས་སོང་བ། འོ་ད་དེ་འདྲས་ཀྱི་ཆོས་ངོ་སྤྲོད་གནང་སྟངས་དེ་ཐབས་མཁས་པོ་ཁོ་གང་ལ་གང་འདུལ་གྱི་དེ་འདྲས་གནང་ཤེས་མཁན་སློབ་མའི་རྒྱུད་ཚོད་ཤེས་ཟེར་རེད་འདུག་བ། ད་སློབ་མའི་རྒྱུད་ཚོད་ཟེར་དུས་ལས་སླ་བོ་མ་རེད་བ། ད་ཕྱིས་སུ་ང་ཚོ་སློབ་མའི་རྒྱུད་ཚོད་ཤེས་མཁན་དེ་དཀོན་རུ་དཀོན་རུ་སོང་དུས་ཆོས་ཀྱི་གནང་སྟངས་འདྲ་བོ་དང་ཡིག་ཆ་འདྲ་བོ་ལམ་རིམ་འོ་དེ་མ་གཅིག་གྱུར་གྱི་བཟོ་གཅིག་གྱུར་གྱི་དེའི་ཐོག་ནས་འགྲོ་དགོས་ཡ་དེ་འདི་རེད། ད་ངོ་མ་ཡིན་ན་དེ་འདྲས་མི་དགོས་པ་རེད། མི་དགོས་རྒྱུ་མཚན་དེ་བླ་མ་དེ་ཚོ་རྟོགས་པ་ལྡན་སོང་དུས་དེ་ནས་སློབ་མའི་རྒྱུད་ཚོད་ཤེས་ནས་ཁོ་རང་ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་གི་འོ་དེ་གནང་ཐུབ་པ་འོ་དེ་འདྲས་ཡིན་པ་རེད་ནོ། ད་དེ་ནས་སྐལ་ལྡན་ཡེ་ཤེས་སེང་གེ་ཟེར་ཡ་དེ་མང་ངམ་ཤོས་རེད། མང་མཁར་བའི་གི་ར་ཚོ་བལྟས་པ་བལྟས་དུས་དེ་ནས་ཕག་མོ་གྲུ་པའི་གི་དགོན་པ་དེ་ཚོ་མཇལ་ཡོང་དུས་རང་བཞིན་གྱིས་ཅིག་ཁོང་ལ་གནས་པ་འདྲ་བོ་བྱུང་ནས་སྒོམ་རང་བྱུང་དུ་ཤར་ནས་དེ་འདྲས་བྱུང་། དེ་ནས་སྒོམ་ཆེན་གཉིས་ཀྱི་སྐད་ཆ་འདྲ་བོ་ཉན་བསྡད་དུས་སྒོམ་གྱི་སྐོར་དུ་སླེབས་དུས་འོ་ཟེར་ཁོང་གིས་དེ་ལྟར་སྒོམ་ཡིན་ན་ངས་ཤེས་ས་རེད་སྙམ་ནས་དེ་ནས་དགོན་པ་ལ་ཡར་ཕྱིན་རོ། དགོན་པ་ལ་ཡར་ཕྱིན་དུས་དེ་ནས་རྗེ་བཙུན་མི་ལའི་རྣམ་ཐར་འཆད་བསྡད་པ་ཅིག་རྟོགས་ནས་འོ་ངས་ཡང་དེ་འདྲས་ཅིག་བྱེད་དགོས་ས་རེད་བསམ་དེ་འདྲས་ཅིག་བྱུང་། དེ་ནས་འགྲོ་མགོན་རིན་པོ་ཆེ་ལ་ཆོས་ཞུས་དུས་དེ་ནས་འགྲོ་མགོན་རིན་པོ་ཆེ་གིས་ངོ་སྤྲོད་ཅིག་བཏབ་པ་ཙམ་གྱིས་དེ་ནས་རྟོགས་པ་ཁྱད་པར་ཕྱིན་ནས་དེ་ནས་སྐལ་ལྡན་ཡེ་ཤེས་སེང་གེ་མིང་ལ་སྐལ་ལྡན་ཟེར་གྱི་འོ་དེ་མཚན་དེ་བྱུང་ནས་དེ་འདྲས་ཀྱི་རྟོགས་པ་སྐད་ཅིག་གིས་སྐྱེ་བར་བྱེད་པའི་ཐབས་ལ་མཁས། འོ་ད་དེ་འདྲས་ཆགས་སོང་རེད། དེ་ནས་ད་འགྲོ་མགོན་རིན་པོ་ཆེ་གི་སློབ་མ་འོ་ཡེར་པ་ཡེ་ཤེས་བརྩེགས་དེ་བས་ཡང་བཤད་གྲྭ་དེ་ཚོ་འཛེམས་ནས་ད་དབུས་གཙང་གི་བཤད་གྲྭ་དེ་ཚོ་ཚང་མ་འགྲིམས་མྱོང་རེད། མར་པ་དང་དེ་ཚོ་མང་གསང་ཕུ་དང་ཟུར་ཕུ་དང་དེ་ཚོ་མཇལ། དེ་ནས་ད་ལྟ་གཞུང་གི་བླ་མ་རྔོག་པའི་གི་གདན་ས་བྱས་ནས་རྔོག་མདོ་སྡེ་ཀུན་འདུས་ཆོས་ཞུ་མྱོང་མཁན་རྐྱང་རེད་བ་ཁོང་རྣམ་པ་རྔོག་ལུགས། འོ་དེ་ནས་མཐའ་འདྲ་བོ་ཅིག་ཆད་པ་ལ་རྟོགས་པ་ཡོན་ཏན་གྱི་མཐའ་ཆད་པ་ལ་དེ་ནས་བླ་མ་དེ་ལས་ཡང་རྟོགས་པ་ཡོན་ཏན་ཅིག་དགོས་ཀྱི་འདུག་དགོངས་ནས་དེ་ནས་འགྲོ་མགོན་ཕག་མོ་གྲུ་པའི་སྐུ་མདུན་ལ་སྐྱེས་ནས་སྐད་ཅིག་སྐད་ཅིག་འདྲ་བོ་ལ་ཡོན་ཏན་ཁྱད་པར་ཅན་འོ་ད་དེ་འདྲ་སྐྱེས་སོང་། དེ་ནས་ཁོང་དེའི་གོང་ལ་དོ་ཁའི་གི་རྒྱུན་འཛིན་པ་ཆེ་ཤོས་ད་སྐད་གྲགས་ཆེ་ཤོས་དེ་དགེ་བཤེས་སྤར་བུ་རེད་བ། འོ་སྤར་བུ་བའི་སྐུ་མདུན་ལ་དེ་ནས་དོ་ཁ་དང་རྗེ་བཙུན་རས་ཆུང་གི་ལོ་རབས་ཀྱི་ཆོས་བཤད་ཟེར་ཡ་འདྲ་བོ་གསང་སྔགས་དེ་ནས་མང་པོ་གསན་དུས་ད་ཁོང་དེ་བཤད་པ་རྐྱང་རྐྱང་ཅིག་རེད་བསྡད་འདུག་འོ། མ་གཏོགས་ཅིག་གི་ཉམས་ལེན་དང་དེ་འདྲས་ཀྱི་ཐོག་ནས་མི་འདུག་ཟེར། ད་བཤད་པ་རྐྱང་ཟེར་དུས་ཁོ་ཚིག་གི་གོ་བ་ང་ཚོ་ད་ལྟ་བཤད་གྲྭ་གི་བཤད་སྟངས་ནང་བཞིན་རེད་བ། ཁོ་ཚིག་ཐུང་གི་མ་རྐྱང་འཕྲོས་དེ་རེད། དེ་རེད། ད་ཁོང་རང་ཡང་ཅིག་དོ་ཁའི་གཞུང་གི་སྒོམ་ཏོག་ཙམ་ཅིག་ཟེར་ཡ་འདུག་ད་ངའི་བླ་མ་འདི་དྲུང་དུ་ཅིག་ཡོང་མཁྱེན་ན་ཡོན་ཏན་ཅིག་ཤར་རྒྱུ་ཡོང་ས་རེད་དགོངས་ནས་དེ་ནས་ཞུ་དུས། ལས་སྤར་བུ་བས་འོ་ང་ཚོ་ལ་ལྷག་ཙམ་གྱི་གདམས་ངག་ཅིག་ཨ་ཡོད་ན་སོང་དེ་འདྲས་གསུངས་འདུག་འོ་ད་ཡིན་གཅིག་མིན་གཉིས་ལན་གཅིག་ཅིག་ཕེབས་ན་འོ་རེད་ད་ཅིག་ཞལ་མཇལ་དུ་བྱས་སོང་སྟེ་ཁོང་རྣམ་གཉིས་ཕག་གྲུ་ལ་ཕེབས་ནས་འགྲོ་མགོན་རིན་པོ་ཆེ་མཇལ་ཡོང་དུས། དེ་གདམས་ངག་གནང་རོགས་ཞེས་ཟེར་དུས་དེ་ནས་འགྲོ་མགོན་རིན་པོ་ཆེ་ཡང་ཡི་གེ་བརྒྱ་པའི་ཁྲིད་བྱས་མཛད། དེ་ནས་སྒོམ་ཅིག་བཏབ་ཡོང་དུས། དེ་ནས་སྤར་བུ་བ་ཁོང་མཁས་པ་ར་ང་རྒྱལ་ཡོད་རེད་བ། བླ་མའི་གདམས་ངག་དེ་ལས་ང་དེ་ད་རུང་གདམས་པ་དེ་ཚོ་ཞིབ་ཆ་འདྲ་ཆེ་ཡོད་སོང་། ད་ཁོང་མ་ཚིག་ལ་ཚིག་སྒྲིག་བྱས་ནས་ཞིབ་ཆ་འགྲོ་བསྡད་རེད་བ། སྙམ་པའི་དེ་འདྲའི་གི་བསམ་བློ་བྱུང་ཡོང་ཐེངས་ཁྱོན་ནས་མ་བྱས། དེ་ཆོས་ཐུན་ཁ་ཤས་ཅིག་ཟེར་ནས་ཕར་རྒྱུགས་སོང་། དེ་ནས་ཡང་བླ་མ་ཡེར་པ་ཕར་སོང་ནས་ད་ང་ཚོ་ལས་ལྷག་པའི་གི་གདམས་ངག་ནི་མི་འདུག་ཁྱེད་གདམས་ངག་ནི་མ་བྱུང་། ད་ཚོགས་ཆོས་དེ་དངོས་གནས་ཅིག་ཁྱད་འཕགས་འདྲ་ཞིག་འདུག་གསུངས། དེ་འདྲས་གསུངས་འདུག་ཡང་བླ་མ་ཡེར་པ་གིས་ད་བླ་མ་རིན་པོ་ཆེ་འགྲོ་མགོན་རིན་པོ་ཆེ་སྐུ་མདུན་དེ་ན་མོས་གུས་ཅན་ལ་དངོས་གནས་ཡོན་ཏན་རྒྱུད་ལ་འཆར་རྒྱུ་ཞིག་ཡོང་གི་འདུག་ད་དེ་རེད་དེ། ད་ལྟ་སློབ་དཔོན་དཔལ་ཕུག་ཁྱེད་རང་ལ་སྐྱིད་མི་འདུག་བ། ད་དེ་མོས་གུས་ཀྱིས་མ་འདང་བ་རེད་བ། ད་ཡིན་གཅིག་མིན་གཉིས་ལན་གཅིག་ཅིག་ཕེབས་གནང་ཟེར་ཏེ་ཡག་དེ་ཡོང་གི་རེད་གསུངས། ཡང་ཁོང་རྣམ་གཉིས་ཡང་བསྐྱར་ཕག་མོ་གྲུ་ལ་ཅིག་ཕེབས་ཡོང་རེད། དེ་ཕག་མོ་གྲུ་པ་གིས་ད་ཁོང་ཐོས་པ་ཆེ་དྲགས་པའི་དེ་ང་རྒྱལ་ཡོད་པ་དེ་མཁྱེན་ནས། ད་ཐོས་པ་ཞེས་ཚང་མ་ང་རྒྱལ་ཡོད་རེད་བ། ད་ཐོས་པ་ཁོ་རང་བཞིན་གྱིས་ད་ང་མཁས་པ་ཡིན། ང་སུ་གཅིག་ལ་ཞེད་དགོས་མེད། སུ་གཅིག་ལ་སྐྲག་དགོས་མེད། ངས་ཤེས་ཀྱི་ཡོད་བསམ་པའི་གི་ང་རྒྱལ་དེ་ད་ཚང་མ་ལ་ཡོང་བསྡད་རེད་བ། མཁས་པ་ཚང་མ་ལ་དེ་ཡོད་རེད་བ། ད་ང་རྒྱལ་དེ་དཔེ་ཅིག་ཆེ་ཉམས་འདྲ་བོ་ཞེ་པོ་ཅིག་གཏོང་དགོས་རེད་བ། ད་དེ་རིང་ཁ་སང་ཡིན་ན་ང་ཚོ་དཔེ་ཆ་མཁས་པ་ཡིན་ཟེར་མཁན་ད་ཡ་ཅིག་མིང་འདྲ་མཁན་པོ་འདྲ་ད་ཅིག་ཡིན་ཚར་ན། དེ་ནས་དགེ་བཤེས་འདྲ་ཡིན་ཚར་ན་ང་རྒྱལ་ཅིག་རང་བཞིན་གྱིས་ཡོང་གི་འདུག་བ། རྫིག་པོ་འདྲ་ཅིག་བྱས་ནས། ད་དེ་སྐབས་དེ་དུས་དེ་ཚོ་ལ་ཡོད་བསྡད་པ་དེ་བཤད་མ་དགོས་རེད། ཁོ་ཚང་མ་མི་གཅིག་པ་རེད་བ། དེ་དུས་དེ་འགྲོ་མགོན་རིན་པོ་ཆེ་ཁོང་གི་ང་རྒྱལ་དེ་མཁྱེན་ནས། ད་ང་རྒྱལ་གྱི་མཛད་པ་དེ་ཚོ་མར་གཤེགས་པའི་ཆེད་ལ་ད་ཁོང་གིས་རྟེན་འབྲེལ་ཅིག་མཛད་ནས། ད་བུ་རམ་དེ་ཡག་པོ་ཅིག་བཟོས་ནས་བཀོད་པ། པདྨའི་པར་ཡག་པོ་བཏབ་བྱས་ལ་དེ་མཛེས་པོ་ཅིག་བཟོས་ནས་དེ་མདུན་དེ་བཤམས། ད་དེ་བུ་རམ་བཞེས་སོང་། དེ་དུས་ནས་དཔལ་ཕུག་པ་ཁོང་དེ་ལ་ཆགས་ནས་མ་ཟོས་ནས་བཞག་བཞག་དེ་བཟོ་ལྟ་ཡག་པོ་ཞེ་པོ་ཅིག་འདུག་བསམ་ནས་ཟ་མ་ཕོད་ཅིག་དེ་ནས་བླ་མ་ཡེར་པ་ཡར་བཞེངས་ནས། བུ་རམ་དེ་བཅག་ནས་དེ་ད་འདི་བཞེས་རོགས་ཞེས་གསུངས་འདུག་དེ་ནས་ཁོང་གིས་གསུངས་རེད། དེ་ནས་སྐབས་སུ་འགྲོ་མགོན་རིན་པོ་ཆེ་གིས་ད་ཕ་རོལ་ཕྱིན་པ་རེད། དབུ་མ་ལ་སོགས་པ་རྒྱུ་མཚན་ཉིད་ཀྱི་ཆོས་རེད། དེ་ནས་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཐབས་ལམ་གྱི་བྱེ་བྲག་ད་ཕྱག་རྒྱ་ཆེན་པོ་གདམས་ངག་རེད། རྫོགས་པ་ཆེན་པོ་རེད། ད་ཐམས་ཅད་ཀྱང་སེམས་རྟོགས་པའི་ཐབས་སུ་གསུངས་བཞག་པ་ཁོ་ན་རེད། དེ་ཡིན་དུས་དེ་རྣམས་ཀྱི་དོན་ཡང་སྒོམ་དགོས་པ་རྐྱང་རྐྱང་ཆགས་པ་རེད། དེ་ནས་ད་སྒོམ་ཞེས་གསུངས་རེད། མ་སྒོམ་ན་ཟབ་པོ་ག་ཚད་ག་ཚད་གཏིང་ཟབ་པོ་དང་ད་མྱུར་པོ་དང་ག་ཚད་ག་ཚད་ཚིག་སྙན་པོ་ག་ཚད་ག་ཚད་ཡོད་ན་ཕན་ཐོགས་མ་རེད་བ། འོ་དེ་རེད། དེ་སྒོམ་གསུངས་དུས་དེ་ནས། དཔལ་ཕུག་པའི་ཐུགས་དགོངས་ལ་ད་ག་རེ་ཟེར་གྱི་ཡོད་རེད། གདམས་ངག་ནི། དེ་ནས་ད་སྒོམ་ཞེས་སྒོམ་ནི་ཅིག་ཟེར་གྱི་འདུག་གསུངས། ག་འདྲའི་སྐད་ཆ་ཡིན་ན་བསམ། ཁོང་འདི་འདྲའི་གི་བསམ་བློ་འཁྲུངས་རེད་པ། དེ་ནས་ཏོག་ཏོ་ཅིག་བསམ་བློ་བཏང་སོང་དུས་དེ་ནས་རང་གནས་ལུགས་ཀྱི་དོན་དག་ངོ་མ་དེ་མངོན་སུམ་དུ་དེ་ནས་རྟོགས་ནས། དེ་ནས་ཁོ་རང་ཡང་ངོ་མཚར་འདྲ་བོ་སྐྱེས་ནས། འགྲོ་མགོན་རིན་པོ་ཆེ་གི་ཆོས་གནང་སྟངས་དང་གདམས་ངག་ངོ་སྤྲད་སྟངས་ཐུན་མོང་མ་ཡིན་པ་རེད་འདུག་བསམ་པའི་དེ་ངེས་ཤེས་འདྲ་བོ་ཞིག་འདྲོངས་ཡོང་ནས། ཆོས་ནི་མཐོང་ངམ་ཐོས་སམ་དྲན་པས་ཀྱང་། མིང་ཚིག་ཡི་གེའི་ཚོགས་ལ་མི་ལྟོས་པ། ཕྱག་རྒྱ་ཆེན་པོ་རྟོགས་པ་འཆར་བ་ཡི། བླ་མ་བྱིན་རླབས་ཅན་ལ་ཕྱག་འཚལ་ལོ། ཟེར་དེ་འདྲའི་གི་བསྟོད་པ་ཡང་བརྩམས་པ་རེད། དེ་འགྲོ་མགོན་རིན་པོ་ཆེ་མཐོང་བ་ཙམ་གྱིས་གྲོལ་འགྲོ་བ། ཐོས་པ་ཙམ་གྱིས་གྲོལ་འགྲོ་བ། དྲན་པ་ཙམ་གྱིས་གྲོལ་འགྲོ་མཁན་དེ་འདྲ་ཞིག་རེད་ཤག་ཅིག་མིང་ཚིག་དང་ཡི་གེའི་ཚོགས་པ་ལ་བལྟས། ཐ་སྙད་ཀྱི་ཤེས་པ་བྱས། ད་དཔེ་ཟབ་པོ་ཡིན་ཟེར་མཁན་དེ་འདྲ་ཡི་གེ་མང་པོ་ཡོད་རེད་བ། དཔེ་ཆ་དེ་འདྲས་ལ་ལྟོས་མ་དགོས་པ། སྤྱིར་བཏང་བྱས་ན་དུས་གསུམ་སྔོན་ལ་འགྲོ་དགོས་རེད་བ། རེད་དེ་ད་འགྲོ་མགོན་རིན་པོ་ཆེ་གི་མདུན་ལ་དེ་འདྲས་ཅིག་དུས་གསུམ་རྒྱ་ཆེན་པོ་ཞིག་སྔོན་དུ་འགྲོ་མི་དགོས་པ། འོ་གནས་ལུགས་གཉུག་མ་ཕྱག་རྒྱ་ཆེན་པོ་རྟོགས་པ་དེ་སྐལ་ལྡན་གྱི་རྒྱུད་ལ་ལམ་སང་དེ་རྟོགས་པ་བྱེད་པ། འོ་དེ་འདྲས་ཀྱི་གནད་འགག་ཟེར་བ་རེད་བ། འོ་དེ་གང་ཟག་གི་རྒྱུད་ཚོད། གང་ཟག་དེ་ལ་གང་ལ་གང་གིས་འདུལ་འགྲོ་བ། འོ་དེ་གི་གནད་འགག་འདྲ་བོ། འོ་དེ་འདྲས་ཡོད་བསྡད་པ་ཡིན་དུས་ད་འགྲོ་མགོན་རིན་པོ་ཆེ་སྐུ་མདུན་ལ་དེ་ནས་ལས་དང་སྐལ་བ་ལྡན་པའི་གདུལ་བྱ་དེ་ཚོ་ག་འདྲས་བྱས་ནས་ཞལ་ཙམ་མཇལ་བ་ཙམ་གྱིས་དེ་ནས་སྒོམ་རང་བྱུང་དུ་འཆར་བ། གསུང་ཐོས་པ་ཙམ་གྱིས་སྒྲོ་འདོགས་ཆོད་འགྲོ་བ། བརྡ་བསྟན་པ་ཙམ་གྱིས་ངེས་ཤེས་རྒྱུད་ལ་སྐྱེ་འགྲོ་བ། དེ་ནས་ཁོང་གི་ཕྱག་བྲིས་དེ་འདྲ་བསྟན་བཅོས་དེ་འདྲ་ཅིག་བཏང་ཡོང་དུས་དེ་ཚོ་མཇལ་བ་ཙམ་གྱིས་ངེས་ཤེས་སྐྱེ་བ་སོགས་དེ་འདྲས་ཀྱི་དཔེ་མང་པོ་བྱུང་བ་རེད། དེ་ཡིན་དུས་ད་ལྟ་དེབ་སྔོན་ནང་ལ་གསུངས་པ་རེད། ད་དཔེ་བྱིན་རླབས་དང་དེ་འདྲས་ཆེན་པོ་ཚང་མ་ཅིག་མོས་གུས་ཅན་དེ་ཚོ་ནི་སྐད་ཅིག་སྐད་ཅིག་གིས་གྲོལ་འགྲོ་བའི་དེ་འདྲས་ཡོད་དུས། ད་དཔེ་མཚན་སྙན་བྱུང་ནས་ད་དཔེ་གདན་ས་དེ་ལ་སླེབས་པ་ཙམ་གྱིས་ད་དཔེ་འགྲིག་གི་འདུག་ཟེར་ཡ་གི། འོ་ད་དེ་འདྲས་ཀྱི་མིང་སྙན་གྲགས་འདྲ་པོ་ཟེར་བ་རེད། སྐད་གྲགས་དེ་འདྲས་བྱུང་བ་རེད། ད་དེའི་སྐབས་སུ་རིན་པོ་ཆེ་གི་ཆོས་གནང་དེ། བྱང་སེམས་ཟླ་བ་རྒྱལ་མཚན་གྱིས་བཀའ་གནང་བཞིན་བྱས་ནས། དེ་མར་ངོ་ཆ་ཚང་མཚམས་མཛད། ཡར་ངོ་ལ་སྔ་དྲོ་མཚམས་བྱས་ནས། འོ་དེ་ཕྱི་དྲོ་ཚང་མ་ལ་དེ་ནས་ཁྲིད་གནང་ཡ། ཚོགས་ཆོས་གསུང་ཡ། འོ་དེ་འདྲས་ཀྱི་གནང་བསྡད་པ་དེ། དགེ་འདུན་དེ་ཚོ་ཚང་མ་དཔེ་དད་པ་ཆེན་པོ་ཡིན་དུས་གཟིམ་སྤྱིལ་ནས་ཆོས་ཁྲིའི་བར་ཐམས་ཅད་ལ་སོ་སོ་གི་ཞྭ་དང་གོས་དང་དར་དཀར་དེ་འདྲས་མར་བཏིང་། དེ་འདྲས་རེད། དེ་འདྲས་ཆོས་ཅིག་གནང་ཡོང་དུས་ཅིག་རེ་རེ་གཉིས་གཉིས་ཙམ་མ་གཏོགས་དེ་ཚང་མ་ལ་སྒོམ་བཏབ་ནས་མྱོང་བ་ཕུན་སུམ་ཚོགས་པ་སྐྱེས་བསྡད་པ། འོ་དེ་འདྲས་ཡིན་པ། མཛད་པ་གནང་སྟངས་འདྲ་པོ་དེ་དེ་འདྲས་ཅིག་རེད་འདུག་དེ་ཡིན་དུས་དེ་དཔེ་དེ་སླེབས་པ་ཙམ་གྱིས་ད་འགྲིག་བསྡད་ཀྱི་འདུག་གདན་ས་དེ་ལ་ཕྱིན་པ་ཙམ་གྱིས་འགྲིག་བསྡད་ཀྱི་འདུག་ད་དེ་ནས་ཅིག་དཔེ་ནས་མཇལ་མཁན་དེ་ཚོ་ལ་རིམ་པ་ནང་བཞིན་གྱི་དཔེ་ཐོབ་ཡོད་པའི་གི་དེ་གུས་འདུད་ཟེར་དགོས་རེད། སྣེ་ལེན་ཟེར་དགོས་རེད། དེ་ཚོ་ཁྲིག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 ་དེ་འདྲས་གནང་ཡག་གི་ཕྱག་ལེན། འོ་ད་དེ་འདྲས་ཡོད་བསྡད་པ། འོ་དེ་གསུངས་བཞག་རེད། ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་གསུངས་པ་རེད། དེ་སྐུ་མདུན་དུ་བྱུང་བའི་ཡོན་བདག་ཐམས་ཅད་ལ་དེ་ནས་ཅིག་རྩེ་པོ་ལ་དཀར་ཡོལ་ཟེར། ད་རྩེ་པོ་ཟེར་ན་ཡུལ་གྱི་དཔོན་པོ་རེད་བ། དེ་ཚོ་ལ་ཁོ་རང་ལ་བྱས་ནས་ཡང་ཅིག་དཀར་ཡོལ་ནང་ལ་ཕྱག་ཞུ་དགོས་ཡ་འདྲ་བོ། དེ་ནས་སྤྲང་པོ་ལ་ཅིག་ཕ་བབས་ཀྱི་ཚུལ། སྤྲང་པོ་ཡིན་ན་སྤྲང་པོ་ལ་ཁོ་རང་ལ་ཡང་རྔན་པ་འདྲ་བོ་དང་དེ་འདྲ་སྤྲད་དགོས་རེད་བ། ཕ་བབས་སུ་ཁོ་རང་ཐོབ་བྱ་འདྲ་ཞིག་འོ་ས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 ོ་འཚམས་པ་དེ་འདྲ་ཞིག་ཡོད། དེ་ནས་ཅིག་དགེ་འདུན་ག་འདྲ་ཅིག་ཡིན་ན་དེ་ཐམས་ཅད་ལ་སྟོན་པ་དངོས་དང་འདྲ་བ་དེ་འདྲ་གི་དག་སྣང་མཛད་བསྡད་ཀྱི་རེད། འོ་ཅིག་འགྲོ་མགོན་རིན་པོ་ཆེ་དྭགས་པོ་རིན་པོ་ཆེ་སྐུ་མདུན་བཞུགས་བསྡད་པའི་སྐབས་སུ་ཡིན་ན་ད་ལྟ་ཡང་མོས་གུས་ཆེན་པོ་བཤད་མ་དགོས་པ་རེད། དྭགས་པོ་རིན་པོ་ཆེ་གི་གཟིམ་སྤྱིལ་ཚུན་ཆད་ལ་དཔེ་མོས་གུས་མཛད་བསྡད་མཁན། འོ་ཉེ་གནས་དང་གྲྭ་དཔོན་སློབ་ཐམས་ཅད་ལ་ཕར་བླ་མར་བཀུར་བསྡད་མཁན། ད་ཁོང་གི་ཉེ་གནས་རེད། དེ་ནས་འགྲོ་མགོན་རིན་པོ་ཆེ་ཁོ་རང་ལས་བསླབ་པ་རྒན་པ་ལོ་ཡང་རྒན་པ་ཚང་མ་ ལ་ཕྱག་གནང་དགོས་ཕྱག་མཛད་དགོས་རེད་ཟེར་ཁོང་སྐུ་མདུན་ཕེབས་ཡོང་དུས་ཕྱག་ཕུལ། ཁོང་རེ་ལས་སྐུ་ན་གཞོན་པའི་གི་དགེ་སློང་བཞི་སྡེ་ཡན་ཆད་ཅིག་ཕེབས་ཡོང་ན་བསུ་བ་ཞུ། དེ་ནས་ཕྱག་ལེན་གནང་། དེ་ནས་དགེ་ཚུལ་བཞི་སྡེ་དེ་འདྲ་ཡིན་ན་ཡང་དེ་ཚོས་ཁོང་རེ་སྐུ་མདུན་སླེབས་ཡོང་ན་ཡར་ལྡང་བ་བྱས་ནས་ཡར་ལངས་ནས་བཞུགས་མ་བསྡད་པ་ཞིག་ལངས་ནས་ཆོས་ཚིག་གཅིག་པ་གི་ཡན་ཆད་ཀྱི་ད་གསུང་རབ་ལ་ནི་དཔེ་ཆ་གཅིག་དེ་འདྲའི་གདན་འདྲེན་ཞུ་ན་ནི་ཕྱག་འཚལ་ལྡང་བསུ་བ་འོ་དེ་འདྲས་མཛད་དེ་གི། དེ་ནས་ཅིག་བླ་མ་དང་སངས་རྒྱས་ཀྱི་སྐུ་འབག་ཟེར་བ། འོ་ད་དེང་སང་ཡིན་ན་ང་ཚོ་སྐུ་པར་འདྲ་བོ་སྐུ་འདྲ་འོ་ད་དེ་འདྲས་རྦད་དེ་རྒྱུན་དུ་མི་འབྲལ་བ་མཛད་དེ་གི། ཚང་མ་ལ་ད་སྐྱབས་འགྲོའི་བསླབ་བྱ་དང་མ་འབྲལ་བ་བྱེད་དགོས་རེད་གསུངས། ད་དེ་འདྲས་ཀྱི་གདམས་པ་འདྲ་བོ་གནང་། སོ་སོ་གི་ཉམས་ལེན་འདྲ་བོ་གནང་། འོ་ད་དེ་འདྲས་བྱས་དེ་གི་གི་འོ་ད་འཕྲིན་ལས་ཟེར་བ་རེད་བ། དེ་འདྲས་རེད། དེ་ནས་ཅིག་གདམས་པ་གནང་པའི་སྐབས་སུ་ཡིན་ན་ཡང་ཅིག་གདམས་པ་གནད་ལ་ཕོག་མ་ཕོག་དེ་ཚོ་གི་ཡང་རྟེན་འབྲེལ་དེ་ཚོ་ཚང་མ་ཇི་ལྟ་བ་ཅིག་གཟིགས་ཇི་ལྟ་བ་འདྲ་བོ་མཁྱེན་པའི་ཐོག་ནས་མར་མཛད་པ་བསྐྱང་ཡག་འོ་དེར་མ་གཏོགས་ཅིག་བློས་བཏང་མ་བཞག་པ་དེ་འདྲ་རེད་འདུག་བ། དཔེ་ཆ་བཞག་ན་ཁོང་ལ་སློབ་མའི་ནང་ལ་ནགས་ཤོད་ལ་ཡིན་མཁན་གནས་བརྟན་རྒྱལ་འབྱུང་ཟེར་ཡ་ཅིག་དེ་སྒོམ་ཞོར་ཁྲིད་འདུག་བ། དེ་ཁོང་གིས་ཅིག་ཅ་ལག་ཐམས་ཅད་རུག་རུག་འདྲ་བོ་བྱས། དེ་ནས་8000་ཅིག་དང་། དེ་ནས་འོ་ཡ་ཞྭ་འཁྲིག་པ་ཟེར་བ་རེད་བ། དེ་སྔོན་མ་ཡིན་ན་ཞྭ་གསེག་ཟེར་བ་དེ་འདྲས་ཅིག་བཅོས་ཙམ་ཅིག་དེ་ཡོ་བྱད་མང་པོ་བསྣམས་ནས་འགྲོ་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་མཆོད་སྡོང་བཤམས་འབུལ་བ་ཆོས་ཞུས་ཏེ་དམིགས་པ་ཅི་ལྟར་བསྟན་ཡང་སྒོམ་རྩ་བ་ནས་མ་ཐེབས་པ་རེད། ད་ཁོང་ལ་ཉིན་གཅིག་ཁོང་སྤྱིལ་བུ་ནང་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་རྗེ་བཙུན་རས་པ་དེ་རེད་བ། གླང་རེད་བ། གླང་སེང་གེ་ཅན་བྱུང་ནས་སྐུ་ཁམས་བདེ་ལགས་སམ་ཟེར་ཞུས་དུས་ཁོས་དེའི་ལན་དུ་སྤྱིལ་བུ་ཚང་མ་ལ་ཞྭ་ཚང་ཉུལ་ཉུལ་དུ་འདྲེན་པ་འོ་བརྒྱལ་བ་མ་ལགས་སམ། སྐུ་ཁམས་བདེ་ཟེར་བ་ལན་བརྒྱབ་འདུག་བ། དེ་ནས་རྗེ་བཙུན་རས་པ་གིས་ཁོང་གི་ཀྱང་ཁོ་ལ་དམིགས་པ་360་འདུག་པས་འོ་བརྒྱལ་བ་མ་ལགས་སམ་ཟེར་དང་བླ་མའི་གདམས་པ་དམིགས་པ་360་བསྟན་པ་རེད་དེ་དེ་ཁུངས་མ་འཁྱོལ་རེད་བ། གདམས་པ་མ་འཁྱོལ་བ་ཞིག་ད་ཁྱོད་སྐུ་ཁམས་བདེ་བོ་འདྲ་ཅིག་ཡིན་གྱི་རེད་བ་ཟེར་ཏེ་གསུངས་འདུག་བ། དེ་ནས་ཁོང་བློ་མ་བདེ་ནས་ནགས་ཤོད་རྒྱལ་འབྱུང་གི་བློ་མ་བདེ་ནས་དེ་འགྲོ་མགོན་རིན་པོ་ཆེ་སྐུ་མདུན་སོང་ནས་ད་ཁོ་ང་ལ་དེ་འདྲས་ཟེར་གྱི་འདུག་དམིགས་པ་360་འདུག་པས་འོ་མ་བརྒྱལ་ལ་ཟེར་གྱི་འདུག་ང་སྒོམ་སྡུག་སོང་རེད་པས། ད་ངས་སྒོམ་དུ་ལམ་མ་སོང་པ་རེད་པས་ཟེར་ཏེ་ཞུ་དུས་ནས་འགྲོ་མགོན་རིན་པོ་ཆེ་ཞུས་ནས་འོ་དེ་ཁོ་བདེན་པ་རེད། ད་ཁོ་བོས་ཁྱོད་ལ་དམིགས་པ་360་དེ་འདྲ་ཅིག་བསྟན་པ་ཡིན། ཐབས་ཤེས་སྒོམ་ངོ་སྤྲོད་ཡག་གི་ཐབས་ཤེས་རེད་དེ་སྒོམ་མ་བསྡད་པ་རེད། འོ་དེ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ང་ཚོ་དེང་སང་ཆོས་ཞུ་མཁན་བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། ད་དུ་བ་ཅིག་ག་འདྲ་ཅིག་ཡིན་ན་ཡང་དེ་ནས་སྒོམ་སྡུག་བསྡད་མཁན་དེ་འདྲ་མང་ཐག་ཆོད་རེད། དེ་ནས་བླ་མ་ཡིན་ཟེར་གྲུབ་ཐོབ་ཡིན་ཟེར་མཁན་པོ་ཡིན་ཟེར་ཅིག་ག་འདྲ་ཐུག་ན་དེའི་སྐུ་མདུན་ང་ངོ་སྤྲོད་ཅིག་གནང་རོགས་ཞེས། དེའི་སྐུ་མདུན་ང་ངོ་སྤྲོད་གནང་རོགས་ཞེས་ཟེར་འགྲོ་དགོས་འདུག་བ། ནད་པ་དགུ་ཐོག་དེ་འདྲ་ནང་བཞིན་ཞེས་ནད་པ་དགུ་ཐོག་ཡིན་ན་དེ་ནས་སྨན་པ་ཡོད་ཚད་གཏུགས་འགྲོ་བ། འོ་དེ་འདྲ་ཅིག་དེའི་སྐུ་མདུན་ལ་ངོ་སྤྲོད་ཞུ་མྱོང་། དེའི་སྐུ་མདུན་ལ་ངོ་སྤྲོད་ཞུ་མྱོང་། ད་ཁྱོད་ངོ་སྤྲོད་དེ་འདྲ་མང་པོ་ཞུས་འདུག་ད་ག་འདྲ་བྱས་ཟེར་ཏེ་ད་དེ་དུས་ངས་ངོ་འདྲ་བོ་འཕྲོད་དུ་མི་འདུག་ཧ་གོ་དུ་མི་འདུག་ཟེར་སོང་རེད། ད་དེ་འདྲ་འགྲོ་ཚང་མ་སྒོམ་སྡུག་སོང་རེད་བ། དོ་སྣང་མ་བྱས་རེད། གནད་ལ་མ་འཁེལ་རེད་བ། ད་དེང་སང་དེ་འདྲ་མང་པོ་ཡོང་འདུག་བ། མི་ངོ་ཚེ་སྐུ་མདུན་ལ་སྒོམ་རེ་རེ་ཞུ་དུས་སྒོམ་རྒྱབ་ཐབས་མ་འདྲ་མ་འདྲ་ལབ་དེ་ནས་མགོ་བོ་ཐག་མ་ཆོད་བསྡད་དེ་འདྲ་དེ་འདྲ་མང་པོ་ཡོང་འདུག་བ། ད་ཁོང་དེ་སོང་འདྲ་བྱས་སོང་རེད་འདུག་བ། འོ་དེ་རེད། ནགས་ཤོད་རྒྱལ་འབྱུང་ད་དེང་སང་མང་ཆེ་ནགས་ཤོད་རྒྱལ་འབྱུང་འདྲ་བོ་ཆགས་འགྲོ་གི་འདུག་བ། འོ་དེ་རེད། དེ་འདུག་ད་ཁོང་རང་ཡང་འུ་ཐུག་ནས་ད་ང་ཅི་བྱེད་དགོས་རེད་ཟེར་ཡ་ཞུ་དུས་དེ་ནས་འགྲོ་མགོན་རིན་པོ་ཆེ་ལ་ད་ཁྱོད་རང་ལ་ཉམས་གྲིབ་ཆེན་པོ་ཞིག་འདུག་ཟེར་དེ། ཁོང་གིས་ད་རྟེན་འབྲེལ་དེ་ཚོ་མཁྱེན་རེད་བ། ཁྱོད་སྔོན་གྱི་སློབ་དཔོན་ཞིག་ལ་དམ་ཚིག་ཉམས་པ་རེད་པས་དེ་འདྲ་ཡོད་པས་ཟེར་དྲིས་འདུག་བ། འོ་དེ་ནས་ནགས་ཤོད་རྒྱལ་འབྱུང་གིས་ད་ང་སྔོན་མ་སྔགས་པ་ཞིག་ལ་སྒྲུབ་ཐབས་ཁ་ཤས་ཅིག་ཞུས་ཡིན། འདི་འདྲའི་ལུང་དང་དེ་འདྲ་དེ་ཚོ་ཞུས་རེད་བ། དེ་ནས་8000་པ་འདི་དང་ཞིང་ཁལ་ཅིག་ཕུལ་བ་ཡིན་བཟང་པོ་ཡོང་ལ། དེ་ནས་ངེད་གཉིས་ཁ་མ་འཆམ་ནས་ཉི་མ་གཅིག་རྙོག་དྲ་འདྲ་པོ་བྱུང་ནས་དེ་ནས་ཁོང་གིས་ཚུར་སྔོན་ཆད་ཕར་ཕུལ་བཞག་པའི་8000་དེ་ཚུར་བླངས་ཏེ། ཞིང་དེ་ཕར་བཙོངས་ནས་དེ་སྒོར་མོ་དེ་ཚོ་འཁྱེར་ཡོང་ནས་ནི་འདི་ན་སླེབས་ཡོང་ཡིན་ཟེར་དེ་འདྲ་ཞུས་ནོ། དེ་ནས་འགྲོ་མགོན་རིན་པོ་ཆེ་ད་ཁྱོད་དེ་སློབ་དཔོན་དེ་ཞལ་བཞུགས་དེ་རེད་པས་ཟེར་དུས་ད་ཁོ་བཞུགས་ཡོད་མ་རེད་གྲོངས་སོང་རེད་ཟེར་ཞུས་རེད། དེ་ཞུས་དུས་ཨོ་ད་ན་དེའི་བུ་དང་ཤ་ཉེ་དེ་དེ་འདྲ་ཡོད་རེད་པས་ཟེར་ཞུས་དུས་དེ་ནས་ཁོང་གིས་ཨོ་ད་ལྕམ་སྲིང་མ་སྨད་གཉིས་ཡོད་རེད་ཟེར་ཞུས་དུས་དེ་ནས་འགྲོ་མགོན་རིན་པོ་ཆེ་ཨོ་ད་8000་པ་དེ་ཡང་དེ་ན་ཕུལ། ཞིང་དེ་ཚུར་བླུས་ལ་དེར་ཕུལ་ལ་བཤགས་པ་བྱས་སོང་། ཁོང་ནགས་ཤོད་རྒྱལ་འབྱུང་ཁོ་རང་ནགས་ཤོད་ལ་ཕར་ཕེབས་ནས་དེ་ནས་བླ་མས་གསུངས་པ་ནང་བཞིན་བྱས་དེ་ནས་ཚུར་འགྲོ་མགོན་རིན་པོ་ཆེ་སྐུ་མདུན་ལ་སྒོམ་ཞུས་དུས་དེ་ནས་ཡོན་ཏན་ཇི་ལྟ་བ་སྐྱེས་པ་རེད། འོ་ད་དེ་རེད། གནད་འགག་འདྲ་བོ་དེ་ཡིན་དུས་ད་ང་ཚོ་འདྲ་བོ་དོ་སྣང་བྱེད་དགོས་ན་དེང་སང་རེད་དོ། བླ་མ་གཅིག་ལ་ཆོས་ཞུ་ཡང་ཉི་མ་བླ་མ་དེ་ལ་ལབ་ལབ་དང་དེ་ནས་བླ་མ་གཅིག་ཆོས་ཞུ་ཡང་དེ་ལ་གཅིག་རྩོད་རྒྱུ་ལབ་རྒྱུ་མཐོང་དུས་ཡང་དེ་གཡུག་ད་དེང་སང་དེ་འདྲས་འགྲོ་བསྡད་མཁན་མང་པོ་འདུག་བ། ད་དེ་ཚོ་དེའི་བསླབ་བྱ་འདྲ་བོ་ལེན་དགོས་ཡ། དེ་ནས་ཆོས་འབྲེལ་ཞུས་ཚར་ནས་འོ་དེ་སོ་སོ་གི་རྩ་བའི་བླ་མ་ཆགས་ཀྱི་ཡོད་ན་མེད་ན་ད་འབྲེལ་བ་ཡོད་པའི་ཅིག་དགེ་བའི་བཤེས་གཉེན་ཟེར་ན་རེད། བླ་མ་ཅིག་ཆགས་ཚར་རེད་བ། དེ་ཡིན་དུས་ང་ཚོ་མདོ་དེ་འདྲའི་ནང་གསུངས་བཞག་རེད་བ། ཤོ་ལོ་ཀ་གཅིག་ཉན་པ་ཚུན་ཆད་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་མ་སྐྱེས་ན་དེ་ནི་ཉེས་པ་ཆེན་པོ་ཡིན་གསུངས་རེད་བ། རེད་རེད། རིག་གནས་ག་འདྲས་ཅིག་ན་ཁོ་ཚིག་གཅིག་ཚིག་གཉིས་བྱས་ནས་ཡར་ཤེས་དགོས་རེད། དེ་བསླབ་མཁན་ཚང་མ་བཀའ་དྲིན་ཆེན་པོ་རེད། གང་གིས་བདག་ལ་རིག་པ་བསླབ་པ་དང་། མདོ་རྒྱུད་བསྟན་བཅོས་མན་ངག་བྱིན་པ་དང་ཟེར་གསོལ་འདེབས་ཅིག་ཡོད་པ། བསླབ་པ་གསུམ་ལ་དབང་བསྐུར་བྱིན་བརླབས་པའི། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ཟེར་ད་དངོས་སུ་བརྒྱུད་ནས་རང་ཉིད་རྣམ་དཔྱོད་དང་ཤེས་ཡོན་ཡར་སྐྱེས་པར་བྱེད་མཁན་ཐམས་ཅད་བཀའ་དྲིན་ཅན་རེད་བ། དེ་གི་གནད་འགག་འདྲ་བོ་མ་ཤེས་ན་དེ་ནས་རིག་གནས་བསླབ་མཁན་ཡོན་ཏན་བསླབ་མཁན་མང་ཆེ་ལ་སྣང་ཆུང་བྱེད་མཐོང་ཆུང་བྱེད་ཁྱད་གསོད་བྱེད། དེ་ནས་ཞེ་པོ་ཅིག་རྩ་ཆེན་པོ་ཅིག་ལ་ཞེ་པོ་ཅིག་ལ་གཏུག་འགྲོ་རྒྱུ་ཟེར་དེང་སང་དེ་འདྲས་འགྲོ་བསྡད་ཀྱི་རེད་བ། མིང་གྲགས་ཆེ་ཡ་ཅིག་སྐུ་མདུན་ལ་སོང་ནས་ད་འདི་ངའི་བླ་མ་ཡིན་རྩ་བའི་བླ་མ་ཡིན་ཟེར་མཉམ་དུ་པར་འདྲ་ཞིག་བཞག་དེ་སྔ་མ་དེ་ཚོ་ཚང་མ་ལ་མར་མཐོང་ཆུང་བྱེད་ཁྱད་གསོད་བྱེད། དེ་ནས་ཁ་ཅིག་གིས་ཆོས་འདྲ་དེ་འདྲ་མང་པོ་ཞུས་ཡོད་ན་དེ་རྩ་བ་ནས་མ་གླེང་བ་བྱེད། དེ་སྐུ་མདུན་ལ་ཆོས་ཞུ་མེད་མདོག་མདོག་འདྲ་བོ་བྱེད། དེ་དེ་དུ་ངས་ཐབས་སྐྱོ་པོ་དེ་འདྲ་མང་པོ་འདུག་བ། ད་དེ་སོ་སོ་གི་རྒྱུད་ལ་ཡོན་ཏན་སྐྱེ་ཡ་ལ་དེ་དཔེ་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲས་རེད། དེ་དང་དེ་འདྲ་བའི་ཐོག་ནས་ ད་འགྲོ་མགོན་རིན་པོ་ཆེ་གི་ཆོས་གནང་སྟངས་དེ་ཚོ་མང་ཐག་ཆོད་རེད། དེ་ནས་ད་ངས་གནས་བསྡུས་གནས་བསྡུས་འདྲ་བོ་ཅིག་རེད། ད་ཞིབ་ཆ་འདྲ་བོ་དེ་འདྲས་མཁྱེན་དགོས་ན་དེ་ནས་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་ཁག་ལ་གཟིགས། དེ་ནས་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་དང་མ་ཚད་པའི་གི་ཁོང་གིས་གསུངས་བཞག་པའི་གི་གསུང་རབ་དེ་ཚོ་ལ་གཟིགས་པ་ཡིན་ན། དེ་འགྲོ་མགོན་རིན་པོ་ཆེ་གི་ཐུན་མོང་གི་ཐོག་ཆོས་འཁོར་ག་འདྲ་ཞིག་བསྐོར་གི་འདུག་ཐུན་མོང་མ་ཡིན་པའི་ཆོས་འཁོར་ག་འདྲ་བསྐོར་གི་འདུག་དེ་ནས་གདུལ་བྱ་རང་གི་དབང་པོ་དང་རྒྱུད་ཚོད་དང་འཚམས་པའི་གི་འོ་དེ་ཆོས་འཁོར་ག་འདྲ་ཅིག་བསྐོར་གི་འདུག་ད་དེ་ཚོ་ཚང་མ་ཞིབ་ཆ་དང་བཅས་པའི་ཐོག་ནས་མར་ཤེས་ཐུབ་ཀྱི་རེད་པ། ད་འདི་ནི་ཁ་ཕྱོགས་ཙམ་ཅིག་ཉུང་ཉུང་ཙམ་ཅིག་རེད། གཙོ་བོ་དེ་ད་ཁོང་སྐུ་མདུན་ལ་ཕེབས་མཁན་ཚང་མ་སྒོམ་ཉམས་ལེན་གནང་མཁན་རྐྱང་རྐྱང་ཡིན་དུས་སྒོམ་གྱི་གདམས་པ་དེ་དང་དེ་ལྟ་བུ་རྐྱང་རྐྱང་གི་ཐོག་ནས་འོ་དེ་འདྲས་གནང་བསྡད་པ་རྐྱང་རེད་འདུག་འོ་ད་དེ་འདྲས་ཅིག་ཡིན།